མཆོད་པ་ག་རེ་ཕུལ་ཟེར་ན་སྟབས་བདེ་པོ་བྱས། འོ་དེ་གས་ཕུལ་བཞག་ཡོད། ད་ང་ཚོ་ཁྱེར་ཡག་གི་ལྟོ་ཕད་དེ་གས་དེ་གས་རེད། འདི་ཆེ་ཤོས་དེ་དེ་འདྲ་ཅིག་ཡོད། འདི་ལ་ཆུང་བ་ཅིག་བྱས་རོ། ཀུན་གསལ་ལེ་པ་ལེ་པ་གས། ང་ཚོའི་རླངས་འཁོར་འོ་འདི་རེད་ད། འདི་ཡང་སྦིར་གྱི་ས་ཆ་གཞན་པ་ཅིག་འགྲོ་གི་ཡོད་ད། ཡག་པོ་ར། ང་ལྟ་སྐོར་དུ་ཞིག་ཡོང་དུས་ཚང་མ་བསྡད་སྔ་ཡོད་བ། ད་རིང་ང་མེད། ཁར་ཐུག་བར་དུ་ཡོང་ཤག་རག་གི་མེད་འདི་ཐེ་ཚོམ་རེ་ཟ་སོང་བ། ནི་སྟབས་ཡག་ནས་རག་སོང་། ད་རིང་ང་ཚོའི་གི་མགྲོན་ཁང་འདི་ཉི་མ་རེ་ལ་སྒོར་མོ་900 900་རེད་ཤག་གོང་ཁེ་མ་འདྲ་བ་མཐོ་མ་འདྲ་བ་ཏག་ཏག་ཅིག་རེད་ཤག་ཞུ། Enjoy your breakfast. ཨ་ནི་ང་ཚོ་ད་བོད་ནང་གི་ཡིད་སྐྱོ་བའི་གནས་ཚུལ་བྱུང་རྒྱུ་དེའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་དྲག་ཞིག་ནི་ང་ཚོ་མཆོད་མེ་ཕུལ་བར་དུ་འགྲོ་བསྡད་ཡོད། ཨ་ནི་བོད་ནང་གི་ཡིད་སྐྱོ་བའི་གནས་ཚུལ་དེའི་ཐོག་ལ་ཡ་རྣམ་པ་ཚོའི་ངོས་ནས་ཀྱང་སོ་སོ་མི་རེ་ངོ་རེ་གི་ཐུགས་སྨོན་གནང་རོགས་གནང་། ཕྱུ་པ་དེ་ཚོ་གྱོན་གསར་པ་ཤག་འདྲ་པོ་འདྲ་ཞིག་ཡིན་སོང་འདྲ། ཨ་ནི་དེ་སྤུ་གུ་ཆུང་ཆུང་ཚོ་ལ་ཡང་གོས་ཆེན་ཕྱུ་པ་དེ་འདྲ་བཟོས་ན་སྙིང་རྗེ་མོ་འདུག་བུ་མོ་ཚོ་ལ་ར། ད་དེ་པང་གདན་ཟེར་བ་ཡིན་ན་བསྡད་འདུག་འདི་དེ་བུལ་གྱི་པང་གདན་རེད་ས། ནས་འདི་ཚོ་འདི་སི་ཤིང་རེད་དེ། འོ་ཡ་བརྙན་ཐུང་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། ད་ང་ཚོ་གུང་སེང་འགྲོ་གི་ཡོད། ཟླ་བ་གཉིས་གུང་སེང་ནས་འགོ་བཙུགས་པ་རེད། ཨ་ནི་དེ་ད་རྒྱབ་ལ་ཡ་མཆོད་གཤོམ་གྱི་མཆོད་པ་སྒྲིག་གི་དེ་ཆ་ཚང་ཅིག་གྲུབ་ཚར་བ་རེད། ཨ་ནི་ང་ཚོ་ཡིན་མ་པང་གདན་དུ་མ་ཐོན་འགྲོ་ཡིན། ཨ་ནི་དེ་རིང་ང་ཚོ་ཡང་སྦིར་སྒང་ནས་ཨ་ནི་སྒེར་གྱི་རླངས་འཁོར་ཅིག་རེད། འོ་དེ་ནས་མར་ཐོན། ཨ་ནི་སང་ཉིན་ཆུ་ཚོད་6་ཕྱེད་ཀའི་ཐོག་ལ་ཨ་ནི་ཕ་གི་ལ་ཡང་ལྡི་ལི་ལ་འདུག་འབྱོར་གྱི་འདུག་རྣམ་པ་ཚོ་ལ་སྟོན་གྱི་འདུག་གི་ཞུས་ཆོག་ཞུ་ཡིན་འདུག་ཨ་ནི་ནང་ནས་མར་མ་ཐོན་གོང་ལ་ཡང་ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡག་གི་ལས་དེ་ཆ་ཚང་གི་འདུག་གྲུབ་ཚར་སོང་། མཆོད་པ་ག་རེ་ཕུལ་ཟེར་ན་སྟབས་བདེ་པོ་བྱས། འོ་དེ་གས་ཕུལ་བཞག་ཡོད། མཆོད་པ་སྒྲིག་མཁན་སུ་རེད་ཟེར་ན་དེ་བསྟན་འཛིན་རེད། ད་ང་ཚོ་སྒྲིག་འགྲོ་རེད། བསྟན་འཛིན་བྱས་ཀུན་གསལ་ཡོད་རེད། ད་ང་ཚོ་མི་འདུག་འགྲོ་ཡིན། ད་ང་ཚོ་ཁྱེར་ཡག་གི་ལྟོ་ཕད་དེ་གས་དེ་གས་རེད། འདི་ཆེ་ཤོས་དེ་དེ་འདྲ་ཅིག་ཡོད། འདི་ལ་ཆུང་བ་ཅིག་བྱས་རོ། ཀུན་གསལ་ལེ་པ་ལེ་ཕ་གི་ལག་པ་ལ་ཁྱེར་ཡག་གི་ལྟོ་ཕད་ཅིག་བྱས། ནི་ང་དེ་ལེབ་ཊོབ་ཆུང་ཆུང་ཞིག་ཁྱེར་འགྲོ་གི་ཡོད། པང་འཁྱེར་གྱི་གློག་ཀླད་ཕྱིར་བ་དེ་ཡང་ང་ཚོ་ཡང་ལམ་ཁ་དེ་པ་ལ་ཡང་བརྙན་ཐུང་སྒྲིག་སྦྱོར་བྱས་ལེན་དགོས་རེད་བ། བསྟན་འཛིན་འདི་འདྲ་ཞིག་ཁྱེར་ཤག་ཆུང་ཆུང་ཞིག་ང་ཚོའི་རླངས་འཁོར་འོ་འདི་རེད་ད། འདི་ཡང་སྦིར་གྱི་ས་ཆ་གཞན་པ་ཅིག་འགྲོ་གི་ཡོད་ད། ང་ཚོ་པེ་ར་གི་ལའི་ཌིང་བབས་ཐང་འབྱོར་བ། འོ་འདི་ཁྲིད་དེ་ལ་ཡང་ཁོང་ཚོ་དེ་བཀག་བཀག་གི་འདུག་བ། འདི་རླངས་འཁོར་གཉིས་ཡོད་རེད། གཅིག་ཕར་ཕྱོགས་ང་འདུག་བ། ད་ང་ཚོ་འགྲོ་ཡག་འོ་འདི་རེད། ལགས་སོ། ད་ཀུན་གསལ་ཁོ་གཉིས། རྔན་པ་ཞིག་ཉོ་ཡོད་ས་ད། ཕ་གིའི་ཚོང་ཁང་ཞིག་འདུག་བ། དེ་འགྲོ་ཡ་རེད། ནམ་གུང་ཞིག་ད། ཆུ་ཚོད་8་པ་ལ་ང་ཚོའི་གི་རླངས་འཁོར་དུ་འགྲོ་ངེས་རེད། ད་ལྟ་ཆུ་ཚོད་ཕྱེད་ཀ་འདུག་བ། དེ་ལྷོད་ལྷོད་བྱས་ནས། མཉམ་དུ་ཕྱིན་ནས་འོང་ར། ཡག་པོ་ར། ཨ་ནི་འདི་ཤོག་པོ་ད། འོ་དེ་ཡག་པོ། གཉིས་ཡག་པོ་དེ། དེ་ཚེ་ལག་པོ་དེ། ལ་སི། ང་ཚོ་དགོང་དྲོའི་ཞལ་ལག་དེ་ས་ཆ་དེ་སྐབས་སུ་ཨམ་ཟིང་ས་ཞུ་བ། རྒྱབ་དེ་དུས་ཚོད་ད་དེ་འདི་གཉིས་ས་དེ་རེད། ཆུ་ཚོད་ག་ཚོད་ཙམ། ཆུ་ཚོད་12་བཞག་དགོང་དྲོའི་ཞལ་ལག་དཔེ་ཆེ་པོ་རེད་ཤག་ཚང་མ་ལོ་ལ་ལྡི་ལི་ཞི་བདེ་མགྲོན་ཁང་གསར་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་གའི་ལྡི་ལི་གི་ཞི་བདེ་མགྲོན་ཁང་གསར་པ་ནང་དུ་སླེབས་བསྡད་ཡོད། ང་ལྟ་སྐོར་དུ་ཞིག་ཡོང་དུས་ཚང་མ་བསྡད་སྔ་ཡོད་བ། ད་རིང་ང་མེད། ཁར་ཐུག་བར་དུ་ཡོང་ཤག་རག་གི་མེད་འདི་ཐེ་ཚོམ་རེ་ཟ་སོང་བ། ནི་སྟབས་ཡག་ནས་རག་སོང་། སྟབས་བདེ་པོ་ཞིག་འདུག་དེ་ཆུང་ཆུང་རེ་ཞིག་འདུག་དེ་འདྲ་ཞིག་འདུག་ཨ་ནི་དེ་རིང་ང་ཚོ་དང་པོ་ཉིད་ལ་ཞོགས་ཇ་ཅིག་བཟས། ཨ་ནི་འདི་རྗེས་ལ་ཡང་ཉོ་ཆ་རྒྱག་དགོས་ནས་ག་ཞིག་བྱོས། དེ་རྣམ་པ་ཚོ་ལ་སྟོན་གྱིན་སྟོན་གྱིན་ཞུ་ཆོག་ད་རེས་ང་ཚོའི་གི་མགྲོན་ཁང་འདི་ཉི་མ་རེ་ལ་སྒོར་མོ་900 900་རེད་ཤག་གོང་ཁེ་མ་འདྲ་བ་མཐོ་མ་འདྲ་བ་ཏག་ཏག་ཅིག་རེད་ཤག་ཞུ་ཡིན། འདི་ཕ་ཆོས་འདི་ཁྲུས་ཁང་རེད། དེ་འཛིན་པ་གི་ན་ཁྲུས་རྒྱབ་འདུག་ད། འདི་ཅོང་ལ་སྒམ་ཆུང་ཞིག་འདུག་ཅ་ལག་འདི་ལས་དུ་བཀྲམ་བཞག་ཡོད་པ། འདི་ཤེལ་སྒོ་བྱས། ཉེ་འཁྲིས་ནས་ཞིག་རེད། འདི་གླང་ཚ་སུ་རེད། ང་ཚོ་ད་ངོ་ཐང་ཤུགས་ཆེ་སོང་། རླངས་འཁོར་དེ་ནས་ཡོང་བྱས་རེད་བ། དུས་ཆེན་དེ་ལྷམ་གྱོན་ས་ཞིག་དེ་གྲ་སྒྲིག་ཤག་འདི་ལ་བརྙན་འཕྲིན་ཞིག་བྱས། ད་དེ་རིང་དེ་ཨེམ་ཌི་ལ་དེ་ང་ཚོ་དགོན་པའི་དཀྱིལ་མ་ཞིག་དང་འདི་ལ་གསོལ་ཇ་ཟ་ག་སླེབས་ཏེ། སྔ་ས་དེ་ལ་ཞིག་འདིར་ང་ཤ་ཡོད། ཞོགས་ཇ་མཉེས་པོ་གནང་གོ། ཞོགས་ཇ་འདི་འདྲ་ཞིག་རག་སོང་། Enjoy your breakfast. ཨ་ནི་ང་ཚོ་ད་བོད་ནང་གི་ཡིད་སྐྱོ་བའི་གནས་ཚུལ་བྱུང་རྒྱུ་དེའི་ཐོག་ལ་ཡ། གདུང་སེམས་མཉམ་སྐྱེད་བསྒྲགས་བཞིན་ནི་ང་ཚོ་མཆོད་མེ་ཕུལ་བར་དུ་འགྲོ་བསྡད་ཡོད། དེ་ནང་བཞིན་གྱི་ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེམ་ཌི་ནང་ལ་དགོན་པ་ཞིག་འདུག་ཨ། གང་ལ་ལྟོས། སུ་ལྟོས། སྐུ་ཉིད་ལ་ལྟོས། ཨ་ལ། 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 ཨ་ནི་བོད་ནང་གི་ཡིད་སྐྱོ་བའི་གནས་ཚུལ་འདི་གི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ཀྱང་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན་འདུག་ཁུ་སིའི་ཁོ་ནི་འདི་འདྲ་ལ་དཔེ་དགའ་བོ་དེ་ཝན་པིས་གི་དུས་ཐུང་ཞིག་འདུག་ག་དུས་འདི་ཁྲིད་ཉུལ་དེར་གི་ཨེ་ནི་མེ་ཤན་རིགས་འདྲ་ཡོད་ར་མང་པོ། དེ་ཚོ་དགའ་བོ་བྱེད་ད་པོ་དེ་ཚོ། ཁི་སེ། གར་ཉོས། ཝན་པིས་གི་དུས་ཐུང་གི་ཚབ་ཚབ་ཉོས་སོང་ཨ། ཧོ་དེ་འདྲ། བཅུག་ཚ་ཞིག་ན། པན་ཇབ་བ་སི་ཀེ་ར་ཚོགས་ན་འགྲོ་དེ་ཡོད། ཨ་ནི་བུད་མེད་ཚོ་ལ་ཡ་ཕྱུ་པ་དཔེ་གསར། རས་གསར་པ་ཐོན་གསར་པ་ག་རེ་ག་རེ་སླེབས་མེད། སྤྱན་འབུལ་ཞུ་ཞུ་ཆོག་ལོ་གསར་གྱི་ཆེད་དུ་ཡང་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན། ཅིག་སྟོན་གྱིན་ད། དེ་བྱ་ཆུ་བྱ་ཆུ་ཚུད་ས་དེ། ལྟ་གི་ཡོད་ངས་དེ། སྐྱག་རྫུན་སྐྱག་རྫུན་མ་ཤོད་ཡ། བྱ་ཆུ་ཞེ་དྲག་ཟིན་མི་འདུག་ཨ་རོ་ལོག་ཞེ་དྲག་ཟིན་མི་འདུག་པ་ར་ཅལ་ཅིག་འཁྲབ་དང་མ་འཁྲབ་ས་ཞིག་མ་ཤེས། ག་ཡིན་འདི་མ་ཤེས་དེ་འཇོག་སོང་སྤང་ཐང་ང་ལ་ཕར་མཆོང་ཚུར་མཆོང་། ཡིན་ད་ཡིན་ད་ཏིས་ཀོ་ཨ་ར། ཡ་ཡ་ཧོ། ལ་ལ། ལྷོ་ཕྱོགས་ལ་ཡིན་ད། ཨོ་ཁེ་ཨོ་ཁེ་ཨོ་ཀའོ་ཅང་། ལྷོ་ཕྱོགས་ལ་ཡིན་ད། ཨོ་ལྷོ་ཕྱོགས་ལ། ད་ད་ད་ཡིན་ན་ཐུ་ཡིན། ད་དེ་ཕྱུ་པ་ཉོ་ག་ཡིན་རྒྱག་རྫས་འདུག་ཨ་མ་མ་མ། ལམ་མ་སོང་། རིན་པ་མེད་པའི་ཐོག་ནས་སྤྲད་ཀྱི་ཡོད་པ་འདུག་ཡ། ཕྱུ་པ་དེ་ཚོ་ཐོན་གསར་པ་ཤག་འདྲ་པོ་འདྲ་ཞིག་ཡིན་སོང་འདྲ། དེ་དང་དེ་དང་ཏིས་ཏིས་ཏིས་འདུག་རེ་ཆིམ་ཆིམ་ཚ་རོ་ཞིག་འདུག་ཏིས་སི་ཤག་ཤག་རོ་ཞིག་འདུག་ཀྲབ་ཀྲབ་ནས་དེ་ཡང་། འདི་ཏིས་འདྲ་པོ་འདུག་དང་། པ་པ་ཏིས་ད་ཆེན་པོ་སུ་ད། འོ་དེ་འདྲ་བོ་འདྲ་ཞིག་འདུག་དེ་ཕྱུ་པ་རེ་ཆ་དེ་བལ་གྱི་རེད་ཤག་ར། མི་ཊར་ལ་སྒོར་མོ་འདིར་བཞག 2000མ་རེད་ར། 2000ནས 1000ལ། मीटर कितना बताए? मीटर का 1000 का। ཨ་ལས་མི་ཊར་ལ་སྒོར་མོ་1000བྱས། བུད་མེད་ཕྱུ་པ་བཟོས་ལ་མི་ཊར་2ཆད་དགོས་ལ་བཟོ་2500ཆགས་འདུག་དེ་དེ་སྐྲ་པ་འདུག་དེ་ཡང་སྒོར་མོ་600རེད་ཤག་མི་ཊར་1ལ། དེ་མི་ཊར་ལ་1000རེད་ཤག་ད་དེ་ནག་པོ་ཞིག་འདུག་དེ། དེ་ཡང་མི་ཊར་ལ་སྒོར་མོ་600རེད་ཤག་དེ་མཐུག་པོ་འདུག་རྒྱུ་ཆ་ཏིས་གཞན་པ་དེ་རེད་ཤག་ད་ནག་པོ་གཞན་པ་ཞིག་ཡོད་ལ། ད་དེ་ནག་པོ་ཞིག་འདུག་དེ་སྒོར་མོ་800རེད་ཤག་མི་ཊར་ལ། ད་དེ་རེད་བུ་རྫུན་རྫུན་གྱི་ཕྱུ་པ་བཟོས། བུ་དང་བུ་མོ་སུ་ཡིན་ནས། ཕྱུ་པ་དེ་མདོག་རྒྱ་མོ་མདོག་སོགས་ཤིག་འདུག་ཟུར་ལ་དེ་གོས་ཆེན་གྱི་མཐའ་ཆག་འདི་བཏང་བ་ཡིན་ན། ལེམ་རི་ཏོག་པ་རེད་དེ་འདྲ་ཞིག་འདུག་དེ་ཆ་ཚང་འདི་ཤག་གོས་ཆེན་སྡེ་ཚན། ད་དེ་འདྲ་ཞིག་འདུག་གཅིག་ཡང་འདི་ཕྱུ་པ་རེད་བྱས། མཐའ་ཆག་ལ་དེ་འདྲ་ཞིག་སྒར་ན། हाँ जी, ये अंदर ही, अंदर ही। སྐྱེ་དམན་བུད་མེད་རྒན་པ་ཚོ་དེ་ནས་འདྲ། སྤུ་གུ་ཚོ་གྱོན་པ་ཡིན་ནའི་འདྲ་ཡང་སྙིང་རྗེ་མོ་ཞེ་དྲག་འདུག་ ཨ་ནི་དེ་སྤུ་གུ་ཆུང་ཆུང་ཚོ་ལ་ཡང་གོས་ཆེན་ཕྱུ་པ་དེ་འདྲ་བཟོས་ན་སྙིང་རྗེ་མོ་འདུག་བུ་མོ་ཚོ་ལ་ར། ཕུ་ཐུང་ངུ་རྒྱུ། ཕུ་ཐུང་རིང་པོ་གྱོན་ནས་བཟོས་པ་ཡིན་ན་དེ་འདྲ་འདུག་ཡང་། ཡང་དེ་འདྲའི་ཚོན་མདོག་དེ་འདྲ་བྱས་འདུག་ད་དེ། འོ་དེ་འདྲ་བཙོང་ཡང་དེ་འདྲ་འདུག་ད་དེ་ཡང་ས་ཆ་གཞན་པ་ཅིག་ལ་ཤག་པན་ཇབ་བ་སྟི་གི། ད་དེ་པང་གདན་ཟེར་བ་ཡིན་ན་དེ་འདུག་དེ་བུལ་གྱི་པང་གདན་རེད་ས། སྒོར་མོ་འདིར་ཤག་2000། འདི་ཆ་ཚང་། བུལ་ནས་བཟོས་ཤག་རེད་ཤག་བལ་ནས་ར། འདི་ཆ་ཚང་རེད་ཤག་འདི་སི་ཤིང་། དེ་ནས་འདི་ཚོ་འདི་སི་ཤིང་རེད་དེ། འདི་དང་འདིའི་རིགས་སུ་གྱུར་པ་དེ་ཆ་ཚང་སི་ཤིང་རེད་ཤག་དེ་ཚོ་ལ་སྒོར་མོ་1000་རེད་ཤག་ཞུ་ཡ་ཡིན། ཨོ་ཡ་ད་དགོང་དེ་རིང་ཕྱི་པོ་འགྲོ་ཆགས་སོང་། དགོང་དྲོའི་ཞལ་ལག་དེ་མགྲོན་ཁང་ཁོ་རང་ང་ཡིན་པ། ང་དེ་ཐུག་པ་བརྔོས་མ་ཅིག་ཤ་ཡོད་རྒྱུ་ཅིག་ཨ་ནི་དེ་ནས་ཌའེཊ་ཀོག་ཅིག་ང་ཤ་ཡོད། ཀི་སི་དེ་ཨ་མ་མ། ག་རེ། ཤི་མོག་བརྔོས་མ་རེད་བ། ཨོ་ཤ་ཡོད་རེད། ཨོ་ཡ་འདི་ནི་འཐེན་ཐུག་བྱས། ཤ་ཡོད་འཐེན་ཐུག་བྱས། ཨ་ནི་ང་ཚོ་མཉམ་དུ་ག་རེ་ཟེར་ན། ལྕེ་ལེ་གཅིག་ཨོ་ཡ། སི་པན། ཉུང་རེ་ཞིག་ད། ཡ་མཉམ་དང་མཉམ་དང་འོ། ཨོ་ལགས་སོ། དེ་རིང་ང་ཚོ་ནི་པན་ཇབ་བ་སྟི་གི་ཉོ་ཆ་དེ་ཆ་ཚང་ཅིག་ཉོས་གྲུབ་པ་བྱས། ད་ལྟ་ར་དུ་མགྲོན་ཁང་ལས་འགྲོ་འགྲོ་ཅིག་ཆགས་བསྡད་ཡོད། ད་རིང་ངས་འདི་འདྲ་ཞིག་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོ་ལ་ཅུང་ཟད་ཐུགས་ཕན་གསོས་ཡ་གི་རེ་བ་རེ་འདུག་ཞུ་གི་ཡོད། ཨ་ནི་མུ་མཐུད་ནས་རིམ་པས་རིམ་པས་འདུག་རྣམ་པ་ཚོ་ལ་ད་གུང་སེང་མ་སོང་ཙང་མུ་མཐུད་ནས་གང་ཐུབ་ཐུབ་ཀྱི་བརྙན་འདི་བཟོས་བྱས་ནས་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན། གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་པོ་གནང་དགོས། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ་ཞུ་ཡིན་འདུག།